རྣམ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་སྐལ་བཟང་འཇིགས་མེད་ཡིན། ད་ཅིག་འདས་པའི་གི་བདུན་ཕྲག་དེའི་ནང་ལ་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་ཡ་གཅིག་དེ་ཡིན་པ་ཡིན་ན། རྒྱ་རིགས་ཀྱི་བུ་མོ་ཀྲང་ཡེ་ཏན་གར་སོང་ཆ་མེད་དུ་འགྲོ་བའི་གནས་ཚུལ་དེ་རེད། དེ་འདྲ་ཡིན་དུས་ཙམ་པ་ད་རིང་གི་ལས་རིམ་དེའི་ནང་ཡིན་པ་ཡིན་ན། ཡང་སྙིང་བུ་མོ་ཀྲང་ཡེ་ཏན་ལབ་ན་སུ་རེད། རྒྱ་ནག་གཞུང་གི་གསང་བའི་ལས་ཁུངས་ཀྱིས་ཁོ་རང་འཛིན་བཟུང་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་བུ་མོ་ཀྲང་ཡེ་ཏན་དང་བོད་ཀྱི་གནད་དོན་བར་ལ་འབྲེལ་བ་ག་རེ་བྱུང་ཡོད་རེད། ལྷག་པར་དུ་ད་རིང་ཁོ་རང་ལ་འཕྲད་པའི་གནས་ཚུལ་དེའི་ཐོག་ནས་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ག་རེ་ཁ་གསལ་བྱུང་ཡོད་མེད་སོགས་ཀྱི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་སྤྱི་ཟླ་7པའི་གི་ཚེས་5ཉིན་ཀ་དེ། སྐབས་དེ་ཧྥ་རན་སི་ནང་ལོགས་ལ་སློབ་སྦྱོང་བྱེད་བཞིན་པའི་གི་རྒྱ་རིགས་བུ་མོ་ཀྲང་ཡེ་ཏན། ཨ་ནི་ཁོ་རང་གི་ཕ་ཡུལ་ཧའེ་ནན་ཞིང་ཆེན་གྱི་ཆང་ཤ་ལབ་དེ་ནང་ལོགས་ཕ་མ་སྤུན་མཆེད་ཐུག་འཕྲད་དུ་འདུག་བྱས་འགྲོ་ཡོད་རེད། ད་འགྲོ་དགོས་ཀྱི་རྒྱུ་མཚན་དེ་ཡིན་པ་ཡིན་ན། ད་ཅིག་ཟླ་བ་གཉིས་ཀྱི་རྗེས་ད་སྤྱི་ཟླ་9པའི་ནང་ལོགས་ལ་ཁོ་རང་ཨ་ནི་མུ་མཐུད་ལོན་ཌོན་ནང་ལོགས་ལ་སློབ་སྦྱོང་བྱེད་གར་འགྲོ་གི་ཡོད་དུས་ཙམ་པ། ཨ་ནི་དུས་ཚོད་དེའི་བར་དུ་དེ་ཁོ་རང་འདུག་བྱས་ཕ་མ་སྤུན་མཆེད་འདུག་བྱས་ཐུག་གར་འགྲོ་ཡོད་རེད། དེ་འདྲའི་ཅིག་སྐབས་དེ་ཨ་ནི་སྤྱི་ཟླ་7པའི་གི་ཚེས་30ཉིན་ཀ་དེ་ད་ལྟ་རྒྱ་ནག་གཞུང་གིས་ཆ་བགོས་བྱས་པའི་ཨ་ནི་ཡུན་ནན་ཞིང་ཆེན་གྱི་ནང་ལོགས་ཀྱི་ཨ་ནི་བོད་ཀྱི་ས་ཁུལ་རྒྱལ་ཐང་ལ་ཨ་ནི་ཁོ་རང་སླེབས་པའི་དུས་ཚོད་ཅིག་སྐབས་དེ་རྒྱ་ནག་གཞུང་གི་གསང་བའི་མི་སྣ་ཁག་ཅིག་སླེབས་བྱས་ཁོ་རང་འཛིན་བཟུང་བྱས་པའི་གནས་ཚུལ་དེ་འདུག་བྱས་ཐོན་ཡོད་རེད། ཁོ་རང་འཛིན་བཟུང་བྱས་པའི་གནས་ཚུལ་ཐོག་མར་ཡོངས་བསྒྲགས་བྱེད་མཁན་དེ་ཡིན་པ་ཡིན་ན། ད་ལྟ་དྲ་ཐོག་ཏུ་ཡོད་པའི་ཨ་ནི་ཚོགས་པ་རྒྱ་རིགས་གཞོན་ནུའི་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་དེ། ཚོགས་པ་འདི་གིས་ཡོངས་བསྒྲགས་བྱས་ཡོད་རེད། ཨ་ནི་ཚོགས་པ་འདི་གི་གནས་ཚུལ་སྤེལ་ཡ་ནང་ལོགས་ལ་ཡིན་པ་ཡིན་ན། བུ་མོ་ཀྲང་ཡེ་ཏན་ཨ་ནི་རྒྱ་ནག་གཞུང་གི་གསང་བའི་ལས་ཁུངས་ཀྱི་མི་སྣས་འཛིན་བཟུང་བྱས་རྗེས་ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཚབས་བཟོ་མཁན་ལབ་ཀྱི་ཉེས་མིང་དེའི་འོག་ནས་འཛིན་བཟུང་བྱས་ཡོད་ས་རེད་ལབ་ཀྱི་གནས་ཚུལ་དེ་འདུག་བྱས་སྤེལ་ཡོད་རེད། གནས་ཚུལ་དེ་ཐོན་པའི་རྗེས་དེ་སྤྱི་ཟླ་9པའི་ཚེས་13གྱི་ཉིན་ཀ་དེ་ཨ་ནི་རྒྱ་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་གྲགས་ཅན་ཅང་ཐེན་ཡོང་གིས་ཨ་ནི་ཆང་ཤ་ལ་ཕྱིན་རྗེས་བུ་མོ་མོ་རང་གི་ཨ་མ་ལགས་ལ་ཐུག་འཕྲད་བྱས་ཤག་དེ་འདྲའི་ཅིག་གི་སྐབས་དེ་ཨ་ནི་གློ་བུར་དུ་ཨ་ནི་མི་གསུམ་སླེབས་རྗེས་ཨ་ནི་ཁྲིམས་རྩོད་པ་ཁོ་རང་འཛིན་བཟུང་བྱེད་ཡ་གི་གནས་ཚུལ་ཅིག་བྱུང་། ཕྱིས་སུ་ཁོ་རང་བཙོན་གྲོལ་བྱུང་བའི་གནས་ཚུལ་ཅིག་བྱུང་བ་རེད། གནས་ཚུལ་དེའི་ཐོག་ནས་ཡང་སྙིང་བུ་མོ་ཀྲང་ཡེ་ཏན་ལ་ག་རེ་བྱུང་ཡིན་པ་དེ་གསལ་པོ་ཅིག་རང་བཞིན་གྱིས་ཆགས་ཡ་ཅིག་གནད་དོན་ཅིག་རེད། ཡང་སྙིང་བུ་མོ་ཀྲང་ཡེ་ཏན་གྱིས་རྒྱ་ནག་གཞུང་གི་བདེ་འཇགས་ལ་གནོད་པའི་ལས་ཀ་བྱས་ཡོད་རེད་དམ་མ་རེད་ལབ་ཡ་དེ་གནད་དོན་གལ་ཆེན་པོ་ཅིག་རེད། ད་ང་ཚོས་ཀྱི་འདུག་སེ་མར་ལྟ་ཡོང་དུས་ཙམ་པ་བུ་མོ་མོ་རང་ཡིན་པ་ཡིན་ན་རྒྱུན་དུ་ནས་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཨ་ནི་རྒྱ་ནག་དང་འབྲེལ་བའི་གནས་ཚུལ། བོད་དང་འབྲེལ་བའི་གནས་ཚུལ་རྒྱུན་དུ་ནས་སྤེལ་མཁན་ཅིག་རེད་ཤག་ལ། ཁོ་རང་གི་སྤྱི་ཚོགས་དྲ་རྒྱའི་ཐོག་ལ་མིང་དེ་ཡིན་ན་ཏཱ་ར་ཧྥི་རི་སོལ་ལབ་བྱས། ཁོ་རང་གི་གཙོ་བོ་དེ་ག་རེ་བྱེད་འདུག་ལབ་ན། ཧན་མི་རིགས་དང་བོད་མི་རིགས་བར་ལ་ཨ་ནི་བསམ་ཤེས་ཡོང་ཡ་དང་གྲོས་མོལ་ཡོང་ཡ། ད་ག་ནང་བཞིན་གྱི་ད་ཅིག་བོད་ནང་ལོགས་ལ་བྱུང་པའི་དངོས་ཡོད་གནས་ཚུལ་མང་པོ་ཅིག་རྒྱ་ཡིག་ཐོག་ལ་བྲིས་བྱས་ཨ་ནི་ཁོ་རང་གི་སྤྱི་ཚོགས་དྲ་རྒྱའི་ཐོག་ལ་སྤེལ་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ཉེ་ཆར་ཨ་ནི་ཅིག་སྤྲུལ་སྐུ་ཧུང་ཀ་རྡོ་རྗེ་འདས་གྲོངས་ཕྱིན་པའི་གནས་ཚུལ་ལ་སོགས་པ་གནས་ཚུལ་མང་པོ་ཅིག་ཁོ་རང་གི་དྲ་རྒྱ་དེའི་ཐོག་ནས་སྤེལ་ཡོང་གི་འདུག་གནས་ཚུལ་དེ་ཐོན་པའི་རྗེས་དེ་ཨ་ནི་ཨེ་ཤི་ཡའི་ཁུལ་གྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་མ་ཡ་ཝང་གིས་ག་རེ་གསུངས་བཞག་ཞུས་པ་ཡིན་ན། ད་ད་རིང་གི་གནས་ཚུལ་འདི་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ད་ལྟ་ལག་བསྟར་བྱེད་བཞིན་པའི་གི་རྒྱལ་མཚམས་བརྒལ་བའི་གཉའ་གནོན་ལབ་ཀྱི་སྲིད་བྱུས་དེ་ཁ་གསལ་བྱུང་ཡོད་རེད། གནས་ཚུལ་འདི་ཚོའི་ཐོག་ལ་ཡིན་ནའི་ང་ཚོ་སེམས་འཚབ་ཆེན་པོ་ཡོད། དེ་དང་ཕྱོགས་མཚུངས་ད་རིང་གི་གནས་ཚུལ་དེའི་ཐོག་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་ཨ་ནི་རྒྱ་རིགས་སློབ་ཕྲུག་ལས་འགུལ་བ་ཚོ་ལ་ཨ་ནི་ཅིག་རྒྱ་ནག་གཞུང་གིས་ལྟ་སྲུང་ནན་པོ་བྱེད་ཀྱི་ཡོད་པ་དང་ཁོང་ཚོ་ལ་སྡིགས་ར་བཏང་པའི་གནས་ཚུལ་ཞིག་རེད་ཅེས་ཁོ་རང་གིས་འདུག་ཅེས་འགྲེལ་བརྗོད་གནང་བཞག་དེ་དང་ཕྱོགས་མཚུངས་ད་གནས་ཚུལ་དེ་དང་འབྲེལ་བ་ཡོད་པ་ཨ་ནི་རྒྱ་རིགས་གཞོན་ནུའི་བོད་དོན་རྒྱབ་སྐྱོར་ཚོགས་པས་ག་རེ་གསུངས་བཞག་ཞུས་པ་ཡིན་ན། བུ་མོ་ཀྲང་ཡེ་ཏན་རྒྱུན་དུ་ནས་ཨ་ནི་ཕ་མ་དང་གྲོགས་པོ་གྲོགས་མོ་ཚོ་ལ་འབྲེལ་བ་དམ་ཟབ་ཉར་མཁན་ཞིག་རེད། ཡིན་པ་ཡིན་ནའི་སྤྱི་ཟླ་7པའི་ཚེས་30ནས་ཁོ་རང་གི་གྲོགས་པོ་གྲོགས་མོ་དང་ཕ་མ་སྤུན་མཆེད་དང་ཨ་ནི་རྦད་དེ་འབྲེལ་བ་ཆད་པའི་གནས་ཚུལ་དེ་འདྲ་ཞིག་རེད་ཤག་ཅེས་ཁོ་རང་ཚོས་འགྲེལ་བརྗོད་གནང་ཤག་ད་ག་ནང་བཞིན་གྱི་ཁོ་རང་གི་གྲོགས་མོ་གཅིག་གིས་གསར་འགྱུར་བརྒྱུད་ལམ་ལ་གསུང་ཡ་བྱས་པ་ཡིན་ན། ཁོ་རང་དང་ཀྲང་ཡེ་ཏན་བར་དུ་མཐའ་མ་འབྲེལ་བ་བྱུང་ཡ་དེ་གི་སྐད་ཆའི་ནང་དོན་དེ་ཡིན་པ་ཡིན་ན། ཁོ་རང་གིས་ག་རེ་གསུངས་བཞག་ཞུས་པ་ཡིན་ན། ང་ད་ལྟ་སྨན་ཁང་ཅིག་ལ་ཡོད་ལབ་ཡ་གི་གནས་ཚུལ་དེ་མ་གཏོགས་པའི་སྨན་ཁང་ག་པར་ཡོད་པ་དང་ཁོ་རང་ལ་ག་རེ་བྱུང་བའི་གནས་ཚུལ་གང་ཡང་ཁ་གསལ་བྱུང་མི་འདུག་ད་ག་ནང་བཞིན་ཁོ་རང་མུ་མཐུད་གསུང་ཡ་བྱས་པ་ཡིན་ན། ངའི་གྲོགས་མོ་ཀྲང་ཡེ་ཏན་ཡིན་པ་ཡིན་ན་རྒྱུན་དུ་ནས་ཨ་ནི་རྒྱ་རིགས་དང་བོད་རིགས་བར་ལ་ཨ་ནི་བསམ་ཤེས་ཡོང་ཡ་གི་ཐོག་ལ་ལས་ཀ་བྱེད་དགོས་རེད། ཡིན་པ་ཡིན་ནའི་དེའི་ཐོག་ལ་རྒྱ་ནག་གཞུང་གི་ལན་འདེབས་དེ་ཡིན་ན་ཁོ་རང་འཛིན་བཟུང་བྱས་པ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་གནས་ཚུལ་དེའི་ཐོག་ནས་ག་རེ་ཁ་གསལ་པོ་ཆགས་ཀྱི་ཡོད་རེད་ལབ་ན། རྒྱ་ནག་གཞུང་གིས་བོད་ཀྱི་དཀའ་རྙོག་དེ་སེལ་བཅུག་འདོད་མེད་པ་དང་། ཁོ་རང་ཚོ་ལ་ཡིན་ནའི་སེལ་འདོད་མེད་པ་དེ་གསལ་པོ་རེད་ཅེས་འདུག་ཅེས་ཁོ་རང་གིས་གསུངས་བཞག་དེ་འདྲ་ཡིན་དུས་ཙམ་པ་ད་ད་རིང་གི་གནད་དོན་འདིའི་ཐོག་ནས་གནས་ཚུལ་གལ་ཆེན་པོ་གཉིས་ཅིག་ང་ཚོས་ཤེས་དགོས་ཡ་ཅིག་རེད་ཤག་དང་པོ་དེ་ཡིན་ན་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་གཉའ་གནོན་གྱི་སྲིད་བྱུས་དེ་ལག་བསྟར་བྱེད་ཀྱི་ཡོད་པ་དང་། གཉིས་པ་དེ་ཡིན་པ་ཡིན་ན་རྒྱ་ནག་གཞུང་དང་བསམ་ཚུལ་མ་མཐུན་པ་དང་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་མི་ཅིག་ཡིན་པ་ཡིན་ན་ག་འདྲ་བྱས་ནས་འཛིན་བཟུང་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། ད་དང་པོ་དེ་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་གི་རྒྱལ་མཚམས་བརྒལ་བའི་གཉའ་གནོན་གྱི་སྲིད་བྱུས་ལབ་ན་ག་རེ་ལབ་དགོས་ལབ་ན། ད་ལྟ་རྒྱ་ནག་ནང་ལོགས་ཡོད་པ་དང་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་མི་ཚོས་ཀྱི་ཕ་མ་སྤུན་མཆེད་ཕྱི་རྒྱལ་ཁག་ལ་ཡོད་པ་དེ་གས་ལ་རྒྱ་ནག་གཞུང་གིས་སྡིགས་ར་དང་ཁོང་ཚོ་ལ་སུན་གཙེར་བཟོ་ཡ་དང་ཁོང་ཚོ་ལ་ཨ་ནི་གཉའ་གནོན་བྱེད་ཡ་དེ་ལ་ ད་ཅིག་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་གི་རྒྱལ་མཚམས་བརྒལ་བའི་གཉའ་གནོན་གྱི་སྲིད་བྱུས་ལབ་དགོས་རེད། དེ་འདྲ་དུས་གནས་ཚུལ་དེའི་སྐོར་ལ་ཞིབ་ཕྲའི་སྙན་ཐོ་ཅིག་ལོ་སྔོན་མའི་ནང་ལོགས་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འདོན་སྤེལ་གནང་ཡོད་རེད། སྙན་ཐོ་དེའི་ནང་ཡིན་པ་ཡིན་ན་ཨ་ནི་ག་རེ་འཁོད་ཡོད་ལབ་ན། ད་ཅིག་བོད་ནང་ཕེབས་བྱས་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་གྱི་བོད་པ་མང་པོ་ཅིག་ལ་རྒྱ་ནག་གཞུང་གི་ལས་ཁུངས་དང་མི་སྒེར་དེ་འདྲས་ཀྱི་ཁ་པར་སླེབས་བྱས་ཨ་ནི་ཅིག་ཁྱེད་རང་ཚོའི་གི་གསུམ་བཅུའི་དུས་དྲན་དང་གཞུང་འབྲེལ་གྱི་མཛད་སྒོ་འདི་ཚོ་ནང་མཉམ་ཞུགས་བྱེད་ཆོག་གི་མེད། གལ་སྲིད་བྱས་པ་ཡིན་ན་ཁྱེད་རང་ཚོ་ནང་མི་ང་ཚོས་ག་པར་ཡོད་པ་ཤེས་ཀྱི་ཡོད་ཞེས་དེ་འདྲས་ཀྱི་སྡིགས་ར་བསྐུལ་བྱས་བོད་མི་མང་པོ་ཅིག་ལ་ད་ཅིག་སེམས་ནང་ལ་དཀའ་ངལ་བཟོ་ཡ་གི་གནས་སྟངས་རིམ་པ་བྱུང་། འདི་ཚོ་ཡིན་པ་ཡིན་ན་ད་རྒྱལ་མཚམས་བརྒལ་བའི་གཉའ་གནོན་གྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་ལ། ད་ལྟ་བུ་མོ་ཀྲང་ཡི་ཏན་ལ་བྱུང་བའི་གནས་ཚུལ་དེ་ཡིན་པ་ཡིན་ན་རྒྱལ་མཚམས་བརྒལ་བའི་གི་གནས་ཚུལ་ད་ཉེ་ཆར་ཐོན་པའི་གནས་ཚུལ་གསར་ཤོས་དེ་ཆགས་ཀྱི་ཡོད་རེད། དེ་ནས་གནད་དོན་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན། རྒྱ་ནག་གཞུང་གི་ད་ཅིག་ལངས་ཕྱོགས་དང་མ་མཐུན་པ་དང་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་དང་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་དེ་ཚོ་རྒྱ་ནག་གཞུང་གིས་ག་འདྲ་བྱས་ནས་འཛིན་བཟུང་བྱེད་ཀྱི་ཡོད་མེད་དེ་གསལ་པོ་རེད། ད་ཅིག་ད་ལྟ་བུ་མོ་ཀྲང་ཡི་ཏན་ཡིན་པ་ཡིན་ན་རྒྱ་ནག་གཞུང་གི་བདེ་འཇགས་ལ་གནོད་པའི་ལས་ཀ་བྱེད་ཀྱི་འདུག་ལབ་ཉེས་མིང་དེའི་འོག་ནས་འཛིན་བཟུང་བྱས་པ་ཆགས་ཀྱི་ཡོད་རེད། ད་ཉེས་མིང་དེ་འདུག་སེ་བལྟས་པ་ཡིན་ན་ཁོ་ལ་ཅིག་ཉེས་མིང་འདྲ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ཉེས་མིང་དེ་ཡག་པོ་ཞིག་བལྟས་པ་ཡིན་ན་ཁོ་ལ་བཟོ་ལྟ་དང་དབྱིབས་ཁ་དོག་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་རྒྱ་ནག་གཞུང་གིས་ཁོ་རང་ཚོ་དང་ལྟ་ཚུལ་མ་མཐུན་པ་དང་ཁོ་རང་ཚོ་ལ་འདོད་བློ་མ་ཁེངས་པ་ཅིག་བྱུང་བ་ཡིན་ན་མི་དེ་ལ་ག་དུས་ཡིན་ནའི་ཉེས་མིང་དེ་འདྲ་ཅིག་གཡོགས་བྱས་ད་གང་ཅི་མི་དེ་གར་སོང་ཆ་མེད་དུ་འགྲོ་ཡ་དང་ཡང་ན་ལོ་མང་པོ་བཙོན་ཁང་ནང་བསྡད་དགོས་ཡ་གནས་སྟངས་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོའི་བོད་ནང་ལོགས་ཀྱི་བོད་པའི་ཆབ་སྲིད་བཙོན་པ་མང་པོ་ཅིག་ལ་ད་ཅིག་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་ཉེས་མིང་ལ་དེ་འདྲའི་ཅིག་གི་འོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་འཛིན་བཟུང་རིམ་པ་བྱུང་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཆབ་སྲིད་ཀྱི་ལས་འགུལ་སྤེལ་ནས་ཉེས་མིང་དེ་གཡོག་གི་ཡོད་རེད། ད་ག་ནང་བཞིན་གྱི་ཁོར་ཡུག་གི་ལས་འགུལ་སྤེལ་བ་ཡིན་ན་ཉེས་མིང་དེ་གཡོག་གི་ཡོད་རེད། ད་ག་ནང་བཞིན་གྱི་དེ་བར་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་དང་འབྲེལ་བའི་སྐོར་ལ་ལས་ཀ་ཅིག་བྱེད་ཀྱི་དེ་ཚོ་ཐེར་འདོན་བྱས་པ་ཡིན་ན་ཉེས་མིང་དེ་གཡོག་གི་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཅིག་ད་ཅིག་ཐོབ་ཐང་དང་དེ་འདྲའི་སྐོར་ལ་སྐད་ཆ་བཤད་པ་ཡིན་ནའི་ཉེས་མིང་དེ་གཡོག་བྱས་ད་གང་ཅི་ཉེས་མིང་དེའི་འོག་ལ་གཡོག་ཚར་བ་ཡིན་ན་མི་དེ་གར་སོང་ཆ་མེད་འགྲོ་ཡ་དང་ད་ག་ནང་བཞིན་གྱི་མི་དེ་ལོ་མང་པོ་བཙོན་ཁང་ནང་བསྡད་དགོས་གནས་སྟངས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་ཉེས་མིང་ལབ་ཡ་དེ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ཁོ་རང་ཚོ་དང་བསམ་ཚུལ་མ་མཐུན་པའི་མི་ཚོ་འཛིན་བཟུང་བྱེད་ཡ་དང་མི་ཚོ་ད་ཅིག་རྩ་མེད་བཏང་ཡ་གི་ཨ་ནི་ལག་ཆ་ལྟ་བུ་ཅིག་བེད་སྤྱོད་བྱེད་ཀྱི་ཡོད་པ་དེ་འདུག་བྱས་གསལ་པོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ཐེངས་འདི་ང་ཚོའི་གི་ལེ་ཚན་འདི་ཞུ་མཚམས་ད་ག་ཞིག་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན།